འཁོར་ལོ་བསྐོར་དུ་གསོལ། ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྐོར་ལ་སྐད་ཆ་བཤད་བསྡད་པའི་སྐབས་ཡིན། 现在呢是要来讲菩萨乘的时候。 དེ་ནས་མཚམས་མཚམས་ལ་ནང་པ་སངས་རྒྱས་པ་ལ་གཞན་གྱིས་དེ་ནས་ནང་པ་སངས་རྒྱས་པའི་མི་ལ་ཕན་ཡག་གི་ལས་ཀ་རྒྱ་ཆེན་པོ་སྒྲུབ་ཀྱི་མི་འདུག་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཡོད་པ་རེད། 那么有时候呢，有人呢在批评说佛教徒呢不晓得要怎么样去利益众生。 དེ་ནས་ཟེར་ཡག་ལ་ད་སྨན་ཁང་བཙུགས་ཀྱི་མི་འདུག་སློབ་གྲྭ་བཙུགས་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོད་པ་རེད། 所说的就是没有呢盖医院，没有盖学校。 དེ་ནས་སྤྱིར་བཏང་རྒྱ་བརྒྱུད་ནང་བསྟན་ཉམས་ལེན་གནང་མཁན་ཚོ་གིས་སྨན་ཁང་བཙུགས་ཡག་དང་སློབ་གྲྭ་བཙུགས་ཡག་དང་དེ་འདྲའི་གནང་མཁན་ད་མང་པོ་ཡོད་པ་རེད། རྒྱ་བརྒྱུད་ནང་བསྟན། རྒྱ་མི་གི་བརྒྱུད་པ་ཁྱོད་རང་། 那么在就是汉地呢，也有很多人呢，就是盖医院、盖学校。 དེ་ནས་ཡིན་ན་ཡང་ནང་པ་སངས་རྒྱས་པའི་དེའི་ནང་ནས་ཐེག་པ་ཆེན་པོ་གི་མི་ལ་ཕན་ཡག་དེ་ཆེ་ཤོས་དེ་གང་ལ་བརྟེན་ནས་ཕན་གྱི་ཡོད་རེད་ཟེར་ན། དེ་ནས་གང་ཟག་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་དཔའི་ལས་ཀ་ལས་ཡ་དེ་ལ་བརྟེན་ནས་ཕན་ཐོགས་ཀྱི་ཡོད་པ་དེ་བསམ་བློ་བཏང་གི་ཡོད་རེད། 就是，但是呢，佛教徒就是在大乘呢，最大的利益其他有情众生呢，就是呢，想呢要让众生呢心中呢升起菩提心。那这个就是呢菩萨利益众生的这个方法。 བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མཛུབ་གུ་བཙུགས་ས་དེ། ད་ཁོ་རང་སྐད་ཆ་བཤད་སྟངས་འདྲ་མི་འདྲ་ཁ་ཤས་ཤིག་ཡོད་རེད། 关于就是菩提心呢，有一些就是不同的说法。 མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡིན་ཟེར་བསམ་བློ་བཏང་སྟངས། 一种呢，就是就是为了利益无边无尽的众生，想要成佛。 དེ་ནས་ཡང་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནི་ངའི་ལས་ཀ་འདི་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ། དེ་ནི་ངའི་ལས་ཀ་འདི་དང་འདི་ལས་ཀྱི་ཡིན་བསམ་པའི་བསམ་བློ། 还有呢，想呢，就是为了要利益等虚空所有一切众生证得佛陀果位，所以我做些什么什么事。 ད་ག་རེ་ལབ་ན་མ་ལབ་ན་དོན་དག་རྡོག་རྡོག་དེ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལྟ་བ་དངོས་པོ་གི་གནས་ཚུལ་ཇི་ལྟ་བ་བཞིན་དུ་ཕྱིན་ཅི་མ་ལོག་པ་དེ་ནས་ཧ་གོ་ཐུབ་ཡག་གི་ཆེད་དུ་བསམ་བློ་བཏང་སྟངས་དེ་འདྲ་བྱས་ན་ཡག་ག་མེད་འགྲོ་དྲན་གྱི་འདུག། 那不管怎么说呢，总之呢，就是最好的就是呢，要让等虚空所有一切众生能够呢如实无误的知道诸法的真相，诸法的实相。 ལྟ་བ་ནོར། ལྟ་བ་ལོག། ལྟ་བ་དེ་རྒྱ་ཆུང་། ད་ག་རེ་ཡིན་ན་མེད་ན་ལྟ་བ་དེ་ཉེས་པ་ཡོད་ན། དེ་ནས་སྨན་ཁང་ག་ཚད་བཙུགས་ན་ཡང་སློབ་གྲྭ་ག་ཚད་བཙུགས་ན་ཡང་ཞེ་དྲག་ཞེ་དྲག་ཕུགས་ལ་ཕན་ཐོགས་ཡོད་པ་མ་རེད། 如果说见地错误，或是呢他的心量狭小，见地小的话呢，不管他盖多少医院，盖多少学校，那么终究呢，利益呢是不大的。 སྡུག་བསྔལ་འདྲ་མི་འདྲ་མང་པོ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ། དེ་ནས་ལྟ་བ་ནོར། ལྟ་བ་ལོག། རྒྱུ་མཚན་དེ་ཚོ་ལ་བརྟེན། 那么原因是什么呢？就是他的见地是错误的，是相反的。 བྱས་ཙང་ཕ་རོལ་པོ་སེམས་ཅན་གཞན་མ་རིག་པའི་གཉིད་ལས་སད་ཟེར་ནས་མི་འདུག། ཡང་ན་ནི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་བཅུག་གི་ཡིན་བསམ་པའི་བསམ་བློ་དེ་ད་བསམ་བློ་བཟང་ཤོས་དེ་རེད་ཟེར་ངས་ཁ་སང་ལབ་ཚར་བ་ཡིན། 那这个就是利益他人呢，最好的就是就是想要呢，这个众生呢，能够从无明的睡梦中醒来，能够呢，无误证得诸法的实相。那么这个就是最好的想法。昨天呢，也讲过了。 ཡིན་ན་ཡང་དེ་ལས་སླ་པོ་ཡོད་མ་རེད། ག་རེ་རེད་ཟེར་ན་ལྟ་བ་ངན་པ་གི་གོམས་གཤིས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། 那么，但是呢，这是不容易的。为什么？因为呢，心中呢有了就是错误的见地，然后呢有就是不好的习性。 དེ་ནས་སངས་རྒྱས་ཀྱིས་ཡང་ཆོས་མར་གསུངས་དུས་སེམས་ཅན་ལ་དང་པོ་ནས་རིམ་གྱིས་ག་ལེ་ག་ལེ་གང་ཟག་ཐབས་མ་འདྲ་བ་མ་འདྲ་བ་བྱས་ནས་གསུངས་ནས་མཐར་ཐུག་ལྟ་བ་ཡང་དག་པ་ལ་ཁྲིད་ཡག་གི་དེ་ནས་ཐབས་ཤེས་མང་པོ་གནང་ཡོད་རེད། 那么佛陀呢，对，就是在说法的时候呢，就是这个依次的来带引，依次的，就是用不同的方法呢，来带引有情众生呢，到达最究竟的见地。 དེ་ནས་དང་པོ་མི་མ་བསད། རྐུ་མ་མ་བརྒྱབ། རྫུན་མ་བཤད་ཟེར་མཁན་འདྲ་པོ་དེ་ཚོ་གསུངས་ཡོད་རེད། 等波的 མི་མ་བསད། 那么最初的话呢，就讲说呢，就是不杀生，然后不偷盗，还有呢，这个不说谎。 དེ་ནས་ལས་ཀ་ཡག་པོ་དེ་འདྲ་ལས། མི་ལ་ཕན་ཡག་གི་ལས་ཀ་ལས། མི་ལ་རོགས་པ་བྱེད་ཤོག་ཟེར་མཁན་དེ་འདྲ་གསུངས་ཡོད་རེད། 然后呢，就是要这个做呢，能够帮助他人的好的事情，那么就是像这一类讲了很多。 དེ་ནས་ག་ལེ་ག་ལེ་ཡ། གང་ཟག་ལྟ་བ་དེ་ཤུགས་ཆེ་རུ་ཆེ་རུ་ཟབ་རུ་ཟབ་རུ་གཏིང་ཟབ་རུ་ཟབ་རུ་བཏང་ཡོད་རེད། 然后呢，渐渐的，将这个见呢，就是这个慢慢的这个见呢，是越来越这个深，越来越就是这个，就是越来越深，让这个见呢越来越深入。 དེ་ནས་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་གསུང་ཡ་དེ་ད་གང་ལ་གང་འཚམ་སླེབས་ཚར་རེད། དེ་སྐད་ཆ་དེ་བཤད་དུས། 当呢说诸行无常的时候呢，这个已经呢是到了一个就是蛮高的这个程度了。 དེ་ནས་ཡིན་ན་ཡང་འདུས་བྱས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་མཁན་དེ་སྐད་ཆ་དེ་ལྟ་བ་དེ་དངོས་གནས་བྱས་ན་ད་ལས་སླ་ཤོས་མཐོང་མཐོང་རིག་རིག་ག་ལ་ཡོད་པ་དེ་རེད་དེ་ཡོད། 但是呢，就是诸行无常，它的这个根本的话呢，是这个我们呢是就是眼睛呢是这都呢就是看到的。 དེ་ནས་ང་རང་ཚོ་གི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་མངོན་སུམ་དུ་མཐོང་ཡ་ཡོད་རེད། ཉམས་སུ་མྱོང་ཡ་ཡོད་རེད། 那就是诸行呢无常，是呢我们呢是这个眼睛呢能够呢真正看到的，我们能够呢就是真正的感受到的。 ཡིན་ན་ཡང་བག་ཆགས་ངན་པ་ཤུགས་ཆེ་འགྲོ་བའི་རྒྱུ་མཚན་གྱིས་དེ་ནས་དེ་གང་ཟག་ཉན་མི་ཤེས། གོ་མི་ཤེས། ཉན་གོ་ན་ཡང་རང་གི་རྒྱུད་ལ་དུས་རྟག་ཏུ་སླེབས་ཐུབ་ཀྱི་མ་རེད། 但是呢，因为就是很就是不好的这个习性，让我们呢就是这个听了这不知道，纵使呢这个听了知道呢，也呢就是没有办法呢，就是这个到这样的这个境地。 ད་དེ་ལས་ཀྱང་ད་རུང་སྐད་ཆ་ཏོག་ཙམ་ཡར་ཟབ་རུ་གཏིང་ཟབ་རུ་བཏང་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་གསུངས་ཡོད། 然后呢，再就是再更深入一点的话呢，就说呢，这个有漏皆苦。 ད་དེ་ཕལ་ཆེར་གོ་ཐུབ་མཁན་དཀའ་ལས་ཁག་པོ་ཞེ་དྲག་རེད། 那么这个大部分呢，要这个了解呢，是很困难的。 སྤྱིར་བཏང་སྡུག་བསྔལ་དེ་ནས་ཚོར་བ་ཟེར་མཁན་དེ་ལ་ཚོར་བ་སྡུག་བསྔལ། ཚོར་བ་བདེ་བ། ཚོར་བ་བཏང་སྙོམས་ཟེར་གསུམ་ཡོད་རེད། 我们这个受的话，讲到受的话呢，有这个苦受、乐受，还有不苦不乐的舍受。 ཡིན་ན་ཡང་ཚོར་བ་ད་སྡུག་བསྔལ་དེ་མི་དགོས་ལབ་མཁན་དེ་ང་ཚོ་གང་ག་རེད། 我们呢都想呢不要这个有这个苦受。 སྡུག་བསྔལ་དགོས་བསམ་མཁན་སུ་ཡོད་མ་རེད། 没有人呢想要痛苦。 ཚོར་བ་བདེ་བ་དེ་ཡང་མི་དགོས་ཟེར་བསམ་མཁན་དེ་མུ་སྟེགས་པ་ཁ་ཤས་ཡོད་རེད། 就是不想要快乐的，就是有些外道是有这样的想法，不想要快乐。 ང་རང་ཚོ་དུས་རྒྱུན་གྱི་མི་ཚོ་གི་ཚོར་བ་བདེ་བ་དེ་མི་དགོས་ཟེར་བསམ་གྱི་མ་རེད། ཚོར་བ་བདེ་བ་དགོས་བསམ་གྱི་ཡོད་རེད། 平常呢，我们呢就是平常一般人呢都会是这个想要快乐，不会想说不要快乐。ཡིན་ན་ཡང་མུ་སྟེགས་པ་གྲངས་ཅན་པ་ཟེར་མཁན་འདྲ་དང་གཅེར་བུ་པ་ཟེར་མཁན་དེ་ཚོ་གིས་ཚོར་བ་བདེ་བ་ཟེར་མཁན་དེ་དགོས་ས་མ་རེད། ཚོར་བ་བདེ་བ་དེ་སྤང་བྱ་རེད་འདུག་ཟེར་བསམ་མཁན་བསམ་ཤེས་ཀྱི་ཡོད་རེད། གྲངས་ཅན་པ་དང་། ཚོར་བ་བདེ་བ་དེ་དགོས་ཀྱི་མི་འདུག་སྤང་དགོས་ཀྱི་འདུག་བསམ་ནས། 还有呢，就是在这个外道的这个数论派，还有裸形派呢，他们就是想说不要快乐，要把快乐呢这个就是舍掉。 ད་ཚོར་བ་བཏང་སྙོམས་དེ་ཡང་སྤང་དགོས་ཀྱི་འདུག་དེ་ཡང་ཡག་པོ་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་དེ་ཉན་ཤེས་དཀའ་ལས་ཁག་པོ་ཞེ་དྲག་རེད། 所以还有呢，就是这个舍受呢也不要。那像说呢，这个要想呢，要去思维有漏皆苦的这个是实在是很困难的。 དེ་ནས་སྐད་ཆ་དེ་ཚོ་ད་ཟབ་རུ་ཟབ་རུ་འགྲོ་གི་ཡོད་རེད། གཏིང་ཟབ་རུ་ཟབ་རུ། 像这样的话呢，他的这个所说的就是越来越这个深入，越来越这个深。 ད་དེ་གཉིས་བྱས། ད་དེའི་སྟེང་དེ་ལ་ད་གང་ཟག་བདག་མེད་དེ། 在这之上的话，就说无我。 ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་མཁན་ད་དེ་ད་གཏན་ནས་ཕལ་ཆེར་གོ་མི་ཐུབ། མང་ཆེ་བ་གིས་གོ་གི་མ་རེད་དེ། 那么像说呢，这个所有一切法空无我，那这个大部分的话呢，是这个是听不懂的，是不懂的，不知道的。 ག་རེ་ཟེར་ན། བདག་འཛིན་གྱི་གང་ཟག་བག་ཆགས་ཤུགས་ཆེ་བའི་རྒྱུ་མཚན་གྱིས། 那么为什么？因为呢，这个我执的这个，就是我执习性呢太重了。 དེ་ནས་ད་ལྟ་བཤད་སྒྲུབ་ལེའུ་ནང་ལ་ཡང་། དེ་ནས་སྔ་རྒོལ་ད་སྐད་ཆ་བཤད་ས་གི། ང་རང་ཚོ་སྐད་ཆ་བཤད་ས་སྔ་རྒོལ་བརྗོད་རོགས། སྔ་རྒོལ་མང་པོ་ཅིག་གིས་བདག་ཟེར་མཁན་དེ་ཡོད་རེད་ཟེར་ནས་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། 那么在这个智慧品里面呢，就是这个立论者呢，有很多人想呢，我是有的，是有我。 ད་དེ་ལས་ཀྱང་སྐད་ཆ་ཤུགས་ཆེ་བ་དེ་ཆོས་གང་ཟག་མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་མཁན་ཅིག་རེད། ད་དེ་སྐད་ཆ་དེ་དཔེ་མ་སྲིད་གོ་དཀའ་ལས་ཁག་པོ་རེད། གོ་དཀའ་ལས་ཁག་པོ་རེད་དེ། 那么还有呢，就是涅槃寂静的话呢，是非常难懂的。 ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལ་གསུངས་པ་ནང་བཞིན། གང་ཟག་མྱ་ངན་ལས་འདས་པ་ཡང་མེད། དེ་ནས་སྐྱེ་བ་མེད། རྒ་ཤི་མེད། མྱ་ངན་ལས་འདས་པ་ཡང་མེད་དེ་འདྲ་གསུང་གི་ཡོད་རེད། ད་དེ་ཚོའི་ནང་ལ། 那么像说呢，在《般若心经》里面呢，就有讲到说呢，无生、无死、无灭、无涅槃。 གང་བྱས། དེ་འདྲའི་གི་ལྟ་བ་དེ་ཕྱིན་ཅི་མ་ལོག་པ་རྟོགས་མ་ཚར་གྱི་བར་དུ། དེ་ནས་སངས་རྒྱས་ཡོད་མ་རེད་དེ་གང་ཟག་དེ། 那么就是呢，在没有这个如实无误证得，就是这样的见，这之间呢是没有办法这个成佛的。 འོ་ད་དེ། དེ་ནས་སངས་རྒྱས་ཐུབ་པར་ཤོག་འདི། ད་སེམས་ཅན་ཐམས་ཅད་སེམས་ཅན་གཅིག་དང་གཉིས་མ་ཡིན་པ་སེམས་ཅན་ཡོངས་སུ་རྫོགས་པ། ལྟ་བ་འདི་ཡོངས་སུ་རྫོགས་པ་ཁོང་ཚོ་གིས་ཧ་གོ་ཐུབ་ཡག་གི་ཆེད་དུ་ང་ཚོས་ལས་ཀ་ལས་ཀྱི་ཡིན་ཟེར་ནས་དམ་བཅའ་བྱས་སྨོན་ལམ་བརྒྱབ་ཡ་དེ་བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐད་ཆ་ཆུང་ཆུང་མ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐད་ཆ་ཆུང་ཆུང་མ་རེད། སྐད་ཆ་ཆེན་པོ་ཞེ་དྲག་རེད། 所以呢，就是为了要让所有一切众生呢都能够知道这个见地，要都能够呢这个知道这个见，所以呢，我这个就是做，我承诺做所有一切的这个事情，然后呢，我发愿。所以菩提心呢，它呢不是一件小的事情，它是个一件非常这个大的事情。 སྨན་ཁང་ཁ་ཤས་བརྒྱབ་ཐུབ་ཀྱི་རེད། ལས་སླ་པོ་རེད། སློབ་གྲྭ་ཁ་ཤས་བརྒྱབ་ཐུབ་ཀྱི་རེད། ཡིན་ན་ཡང་སེམས་ཅན་100་200་འདུས་བྱས་ཐམས་ཅད་མི་རྟག་པ་དངོས་གནས་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། 是这个有办法呢，盖一些医院，盖一些这个学校，但是呢，要这个就是让人家呢知道说诸行无常呢是非常困难。 ཡིན་ན་ཡང་ཁ་སང་ཁ་ཉིན་ཞུས་པ་ནང་བཞིན་འདི་སྨོན་འདི་གི་སེམས་བསྐྱེད་དེ་འགྲུབ་ཐུབ་ཡ་ཞིག་རེད་བསྡད་ཡོད་རེད། 但是呢，之前呢，昨天呢也讲过，像这样的就是发心呢是可以这个成办的。 དེ་སེམས་བསྐྱེད་ན་དེ་ནི་འགྲུབ་ཐུབ་ཡ་གི་ལས་ཀ་ཞིག་རེད་བསྡད་ཡོད་རེད་འདི། 那要是这样的心呢，这个升起的话，那这个事情呢是可以成办的。 དེ་སེམས་བསྐྱེད་ན་འགྲུབ་ཐུབ་པའི་གི་རྒྱུ་མཚན་དེ་གང་རེད་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས། 那么，就是这样的，就是菩提心生起，这个事情是可以成办的原因呢，是因为这个所有一切法呢是无自性。 ད་ད་ལྟ་ང་རང་ཚོ་འདི་སྒྲུབ་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སེམས་ཅན་མཐའ་ཡས་པ་རེད། མང་པོ་རེད་བསམ་ནས་མང་པོ་གི་མཐར་འཛིན་ཡོད་རེད། མཐར་འཛིན། 那这个想说是没有办法承办的原因是什么？想说，哦，这个众生呢是这个无尽的，因为呢有这样的，就是边见的这个缘故，有就是它是无尽的，所以呢没有办法承办。 དུས་ཚོད་མང་པོ། གྲངས་ཀ་མང་པོ། སེམས་ཅན་སོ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 ་ལ་མོས་པ་སྣ་ཚོགས་པ་དེ་ཚོ་བསམ་བློ་ནང་དེ་ནས་གང་ཟག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཧ་མ་གོ་ན་དེ་ཚོ་བསམ་བློ་ནང་ལ་འཁོར་ཐུབ་ཀྱི་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཧ་མ་གོ་ན་དེ་ཚོ་ཐམས་ཅད་ལ་སྐྲག་འགྲོ་གི་ཡོད་རེད། 那么像说呢，哦，需要很长的时间，它数量呢又是非常的多，每个众生每个众生呢有不同的想法，那么就是不知道诸法是无自性，所以呢对这些是会害怕，是会恐惧的。 དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་པ་ཧ་གོ་ན། འོ་དེ་ནས་སེམས་ཅན་གཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དང་། སེམས་ཅན་སྟོང་ཕྲག་གཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དང་། སེམས་ཅན་མཐའ་ཡས་པ་བྱང་ཆུབ་ཆེན་པོའི་གོ་འཕང་ལ་བཀོད་ཡ་དེ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། 要是呢能够知道诸法无自性，诸法呢是无实有，如梦如幻的话呢，就是这个带引一个众生证得佛陀果位，或是呢这个利益1000个众生证得佛陀果位，跟呢就是这个利益无尽的众生呢证得佛陀果位没有太大的差别。 བྱས་ཙང་དེ་ནི་ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་དེ་ཧ་གོ་དགོས་ཡ་དེ་བྱང་ཆུབ་སེམས་དཔའ་ཚོ་ལ་གནད་འགག་ཆེན་པོ་ཆགས་ཡོད། 就是这个对一个菩萨来讲呢，要这知道世俗菩提心和胜义菩提心这二种菩提心呢是非常重要的。 ད་ད་རུང་ཡང་ལེའུ་གོང་མ་དེ་ཚོར་གཅིག་འགྲོ་ན། མགོ་ནས། དེ་ནས་བྱང་ཆུབ་ཀྱི་སེམས་དེ་བཟོ་དགོས་ཀྱི་ཡོད་རེད། ད་རུང་བཟོ་དགོས་ཀྱི་ཡོད་རེད། 这个菩提心呢，是我们必须要去，就是去刻意去造，去造出来。 དེ་ནས་དེ་བཟོ་བར་བཟོ་ཡ་ལ་ཐབས་ཤེས་ཞེ་དྲག་མང་པོ་ཡོད་རེད། 要就是这个，刻意要造，让这个，就是菩提心升起呢，方法有很多。 དེ་ནས་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་འདྲ་གི་མ་རེད་ཟེར་འདི། 这和呢，就是比丘、沙弥的这个戒律是不一样的。 རྟེན་སྐུ་གསུང་ཐུགས་རྟེན་འདྲ་པོ་ད་ལྟ་ང་རང་ཚོའི་བྱང་ཆུབ་ཤིང་དྲུང་འདྲ་དང་། དེ་ནས་མཆོད་རྟེན་འདི་ཚོ་གི་མདུན་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ན་འགྲིག་གི་ཡོད་རེད། 比如说呢，在就是佛像，还有呢这个佛塔前，我们呢，就是受菩萨戒，受菩提心戒，让菩提心升起，是这个是可以这样的。 དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་གྱི་ནམ་མཁའ་ལ་ཡོད་བསམ་ནས། དེ་ནས་དེ་ཚོ་གི་མདུན་ལ་བསྟོད་པ་དང་མཆོད་པ་དང་ཡན་ལག་བདུན་པ་ལ་སོགས་པ་བྱས་ནས་བསོད་ནམས་བསགས་ནས་དེ་ནས་སེམས་བསྐྱེད་ཡ་ཡང་འགྲིག་གི་ཡོད་རེད། 还有就是想呢，诸佛菩萨就在自己前面的虚空中，自己呢，在这个诸佛菩萨前呢，供养、赞叹，还有呢，这个就是行七支，那透过这样子的累积福德资粮，让菩提心升起，这个是有这样的方法的。 ཡིན་ན་ཡང་ང་ཚོ་མི་རེད། མི། 但是呢，我们是人。 དེ་ནི་མི་ཟེར་མཁན་དེ་ལ་ད་མི་གང་ག་ག་ཡིན་མིན་མི་ཤེས། མི་མང་ཆེ་བ་ལ་ངོ་ཚ་དང་ཁྲེལ་ཡོད་ཟེར་མཁན་ཅིག་ཡོད་རེད། 就部分的人呢是有惭跟愧，有惭愧。 དེ་ནས་དེ་ཡོད་པའི་རྒྱུ་མཚན་གྱིས་ཡང་དགེ་བའི་བཤེས་གཉེན་ལྟ་བུ་གཅིག་གི་དྲུང་ལ་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ན་དེ་ནས་ཡག་ག་ཡོད་པ་དེ་འདྲའི་སྐད་ཆ་ཡང་ཡོད་རེད། 所以呢，在善知识这个前呢，升起菩提心，就是受菩提心戒，那这样的话是这个更好，是比较好的。 དེ་ཆོས་སྐད་ཧ་གོ་སོང་བས། དཔེར་ན་མི་སུ་གཅིག་མེད་ས། སྐུ་འདྲ་གཅིག་གི་མདུན་ལ་ང་ཨ་རག་འཐུང་གི་མེད་ཟེར་ནས་དམ་བཅའ་ཞུས་ན་འགྲིག་གི་ཡོད་རེད། 那么这个就是呢，在没有任何人在这个佛像前呢，就这个说呢，我呢，就是不喝酒，承诺说我不喝酒。 དེ་ནས་ཉི་མ་ཁ་ཤས་ཅིག་ལ་ཁོ་ཨ་རག་འཐུང་ན་ཞེ་དྲག་ངོ་ཚ་དགོས་ཡ་ཡོད་མ་རེད། ཁོ་སྐུ་འདྲ་གི་ནི་སྐད་ཆ་མི་བཤད། 那 སྐུ་འདྲ་གི་ནི་ཚུར་སྐད་ཆ་བཤད་ཀྱི་མ་རེད། ཁྱོད་ཁ་སང་དེ་ནི་དམ་བཅའ་བྱས་སོང་བ་ཟེར། 然后呢，这个就是自己在这个佛像这个面前，那么佛像他也这个不会说话，所以呢，你虽然做了这样承诺，然后可是呢，你呢，这几天之后还是去喝酒。 དེ་ནས་མི་གཅིག་གི་རྩ་ལ་ད་དེ་རིང་ནས་ང་ཨ་རག་འཐུང་གི་མིན་ཟེར་ནས་མི་གཅིག་ལ་ཕར་སྐད་ཆ་བཤད་ན། དེ་ནས་ཡང་དེ་ཉི་མ་ཁ་ཤས་ཅིག་ལ་ཨ་རག་འཐུང་གི་ལ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་མི་དེ་ག་ན་འདུག་ལྟ་དགོས་རེད་དང་པོ། 那么，比如说，但是呢，如果说在一个人面前做承诺，说我呢这个不喝酒，那像这样的话呢，在这就是几天之后的话呢，他呢就会这个很小心，他不会喝酒。那他这个就是为什么那个人呢可能会在看，那他有没有这个喝酒？ འོ་དེ་འདྲས་ཀྱི་དེ་ནས་གང་ཟག་ཆོ་ག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་འདྲ་དཔེ་མ་སྲིད་མང་པོ་འདུག་ཆོ་ག། 有呢，就是有很多人是依着仪轨呢受菩提心戒、受菩萨戒的。 དེ་ནས་བྱང་ཆུབ་ཀྱི་སེམས་དེ་ཞུ་ཚར་བའི་གཞུག་གུ་དེ་ལ་བྱང་ཆུབ་ཀྱི་སེམས་དེ་མ་ཉམས་པ་ཡག་པོ་བྱས་ནས་ཚུར་སྲུང་ཡག་བདག་པོ་རྒྱབ་ཡག་གི་ཆེད་དུ་དེ་ནས་ལེའུ་མང་པོ་གསུངས་ཡོད་རེད་ད། 当就是受了菩提心戒，菩提心升起之后，为了要让这菩提心呢不退转，那方法呢，在就是入菩萨行论里面呢也讲了很多品。 བག་ཡོད་ཟེར་ནས་ད་གཟབ་གཟབ་བྱེད་ཡ། 像就是说呢不放逸，所以不放逸呢就是小心谨慎。 དེ་ནས་ད་དེ་དཔེ་མ་སྲིད་གང་ཟག་སྤྱོད་འཇུག་གི་ག་རེ་ཟེར་དགོས་རེད། བརྗོད་བྱ་མང་ཤོས་ཅིག་བག་ཡོད་དང་ཤེས་བཞིན་གྱི་སྐོར་ལ་རེད། 那在这个入菩萨行论里面呢，内容最多的呢就是不放逸以及呢护正智。 འོ་ད་རུང་ངས་བརྗེད་འགྲོ་གི་འདུག་དེ་ནས་བྱང་ཆུབ་ཀྱི་སེམས་དེ་ཞུ་ཚར་བའི་གཞུག་གུ་དེ་ལ་བདག་པོ་རྒྱབ་ཡག་གི་ཆེད་དུ་ད་རུང་ཐབས་ཤེས་དཔེ་སྙིང་རྗེ་པོ་དེ་འདྲ་མང་པོ་ཡོད་རེད། 在就是受了菩提心戒，菩提心升起之后，为了要这个持有这菩提心，它的有很多呢，就是很好、很美的这个方法。 སྙིང་རྗེ་པོ་གཅིག་ག་རེ་ཡོད་རེད་ཟེར་ན། རང་གིས་རང་ལ་དགའ་བ་བསྒོམས་ནས་ང་བྱང་ཆུབ་ཀྱི་སེམས་སྡོམ་པ་ཞུས་ཡོད། ད་ཡིན་ན་དཔེ་མ་སྲིད་ཡག་པོ་རེད་སོང་། ང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྲས་ལ་རེད་སོང་། སྲས་མོ་ལ་རེད་སོང་བསམ་ནས་དགའ་བ་སྒོམ་ཡ་དེ། 那么，像说呢，自己呢，就是自己的心中呢，这个升起菩提心之后呢，受了菩萨戒，升起了菩提心，就是升起之后呢，心里面就是自生欢喜啊，我就自己心里面想说，哦，我很好，我呢，这个菩提心升起了，我成为了佛的，就成为佛子了，内心的感到高兴。 དེ་འདྲའི་དགའ་བ་སྒོམ་ན་རང་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཚུར་མང་རུ་འགྲོ་ཡ་དང་བརྟན་རུ་འགྲོ་ཡ་ལ་ཕན་གྱི་ཡོད་རེད། 那就是像这样子心中呢升起欢喜心呢，对于就是菩提心增长以及菩提心的稳固呢是有帮助、有利益的。 དེ་ནས་རང་ཙམ་གྱིས་དགའ་བ་སྒོམ་ཡ་མ་ཡིན་པ་མི་གཞན་དག་ལ་ཡང་ཁྱེད་ཚོ་དགའ་པོ་བྱེད་ཨ། ངས་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་ད་ཟེར་ལབ་ཡ་དེ། 那不只是呢自生欢喜，而且呢让其他的有情众生呢也生欢喜，告诉他人说，哎，我呢已经呢这个升起了菩提心了。 ང་དེ་རིང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གཡོག་པོ་ཆགས་ཡོད། སེམས་ཅན་ཐམས་ཅད་ལ་དེ་ནས་གི་གང་ཟེར་ཞབས་ཕྱི་ཆགས་ཡོད། ད་ཁྱེད་ཚོ་དགའ་པོ་བྱེད་ཨ་ཟེར་ལབ་ཡ་དེ། 就是呢，我今天呢成为就是佛菩萨的这个仆人啊，我呢要去侍奉所有一切众生，请就是你们呢就是这个就是心生欢喜，请你们呢也这就是生欢喜心。 ད་མི་ལ་ལབ་ན་འགྲིག་གི་རེད་དེ། གཙོ་བོ་ལྷ་དང་ལྷ་མ་ཡིན་དེ་ཚོ་ལ་ལབ་ནས། 这个跟人说呢也可以，最主要的就是跟呢这些这个天还有的这个非人等众的有情众生。 དེ་ནས་དེ་ལ་ལོ་རྒྱུས་དེ་མང་པོ་ཡོད་ས་རེད། ལྷ་དང་ལྷ་མ་ཡིན་དེ་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་མཁན་ཡོད་ན། ལྷ་དཀར་ཕྱོགས་ལ་དགའ་བ་གི། དཀར་ཕྱོགས་ལ་དགའ་བ་ཟེར་ན་ད་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་གྱི་ལྷ་དང་ལྷ་མ་ཡིན། ལྷ་མ་ཡིན་དེ་ད་འདྲེ་ཟེར་ན་འགྲིག་གི་འདུག་དེ་ཚོ་དཔེ་མ་སྲིད་དགའ་པོ་བྱེད་ཀྱི་ཡོད་རེད། 就是呢，这个像说呢，神呢，还有就是非人等呢，这些有情众生啊，对，就是有人呢升起菩提心呢，他们会是非常高兴的，像说这些护持这个善法的这一些神，以及呢非人，他们对这个就是有众生生起菩提心是很开心、很高兴的。 འོ་དེ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཙོ་བོ་ད་དེ་བྱང་ཆུབ་ཀྱི་སེམས་དེ་ཚུར་བདག་པོ་རྒྱབ་ཡག་གི་ཆེད་དུ་བག་ཡོད་དང་ཤེས་བཞིན་བྱེད་ཡག། 所以呢，刚刚呢讲说呢，为了要能够呢，就是这个持有菩提心的缘故呢，就是讲了不放逸以及呢护正智。 དེ་ནས་བག་ཡོད་དང་ཤེས་བཞིན་ནང་ལ་ད་བྱེད་ཐུབ་ཡག་དཀའ་ལས་ཁག་ཤོས་གཅིག་དེ་བཟོད་པ་རེད་ཤག་བཟོད་པ། 要呢，就是这个就不放逸，以及呢护正知，这个要能够呢，这个做到很困难的，就是因为我们呢有这个贪欲。 དེ་ནས་བཟོད་པ་དེ་དཔེ་མ་སྲིད་ཁོ་རང་སྒོམ་ཡག་དཀའ་ལས་ཁག་པོ་རེད། སྒོམ་ཡག། བཟོད་པ་ཟེར་མཁན་དེ་སྒོམ་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྒོམ་ཡག་སྒོམ་ཡག། བཟོད་པ། བཟོད་པ། བཟོད་པ་ཟེར་མཁན་དེ་སྒོམ་ཡག་དཀའ་ལས་ཁག་པོ་རེད། 那个刚刚讲的不是贪欲，是呢，这个就是这个安忍，那就是这个安忍呢，要修安忍是很困难的。 ཅི་རེད་ཟེར་ན། དེ་ནས་དུས་རྒྱུན་ང་རང་ཚོ་ལ་ཉོན་མོངས་པ་འདྲ་མི་འདྲ་མང་པོ་ཡོད་རེད། 为什么呢？因为呢，我们有种种的烦恼。 དེ་ནས་ཉོན་མོངས་པ་དེ་ཚོ་གཅིག་ལས་གཅིག་སྡུག་ཙམ་ཤ་སྟག་ཡོད་རེད་ད། 那么烦恼是一个比一个这个坏。 དེ་ཡིན་ན་ཡང་ཕར་ཧོབ་དེ་ག་ལ་བཤད་བཞག་པ་ཡིན་ན། ཉོན་མོངས་པ་ཐམས་ཅད་ནང་ད་སྡུག་ཤོས་འདྲ་གཉིས་སུ་ཡོད་རེད་ཟེར་ན་ཕལ་ཆེར་ཁོང་ཁྲོ་དང་། དེ་ནས་ད་ལྟ་ང་རྒྱལ་གཉིས་ཡིན་འགྲོ། ཕྲག་དོག་ཕྲག་དོག་ཟེར་ན་འགྲིག་གི་འདུག་ཕྲག་དོག་དང་ང་རྒྱལ། 差不多东西。我们就大致来讲呢，就是在烦恼中呢，最这个不好的呢，就是我慢跟嫉妒。 འོ་དེ་ནས་བག་ཡོད་ཀྱི་ནང་དུ་ལ་རྗེས་སུ་ཡི་རང་ཟེར་ཡ་དེ་ཡང་གལ་ཆེན་པོ་གསུངས་ཡོད་རེད། 在不放逸品里面呢，就讲到说随喜非常重要。 དེ་ནས་ད་བཟོད་པའི་གི་ལེའུ་དེ་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད། 我刚刚讲的说是比呢不放逸还有这个护正知更难的，就是这个安忍，就是忍辱。那么在这个忍辱品呢，也讲了，就非常的广大。 དེ་ནས་དེང་སང་གི་དུས་ཚོད་ལ་སེམས་ཀྱི་ན་ཚ་འདྲ་མི་འདྲ་མང་པོ་ཡོང་བྱས་ནས་དེ་ནས་སེམས་ཀྱི་སྨན་པ་ཚོ་རྩ་ལ་འགྲོ་ནས་དེ་ནས་གང་ཟག་སེམས་ནད་ཞི་ཡག་གི་ཆེད་དུ་ཐབས་ཤེས་མང་པོ་བཏང་ཡག་འདུག། 那么尤其在这个时代呢，有心理疾病的人很多，那就是会去看心理医师，那他们呢有就是呢用各种的方法，有用各式各样不同的方法。 ཡིན་ན་ཡང་དེ་ཚོ་གི་ད་གང་ག་ད་ཆ་ཚང་ཀློག་དང་མ་མྱོང་དེ་ཏོག་ཙམ་ཀློག་དུས་གང་ན་དེ་ཚོ་ཐམས་ཅད་ལས་ཀྱང་ལྷག་ཙམ་རྒྱལ་སྲས་ཞི་བ་ལྷ་གི་བཟོད་པའི་གི་ལེའུ་ནང་དུ་ལ་ཡོད་པ་རེད། 那这个就是这个在寂天菩萨里面，寂天菩萨在《入菩萨行论》里面所讲的忍辱品的这个方法呢，比就是刚刚前面讲的这些就是心理医师的这些方法呢，还要更好，更加殊胜。 དེ་ནས་ད་ཞེ་དྲག་རྒྱ་ཆེན་པོ་རེད། ཡིན་ནའི་ད་དཔེ་གཅིག་དཔེ་ཆུང་ཆུང་ཅིག་བཤད་པ་ཡིན་ན། 这是极为广大的，我就举一个小小的这个例子来说。 དེ་ནས་ང་སྔས་མ་བིར་ཟེར་ས་དེ་གི་ལུང་པ་དེ་ནས་ལྡི་ལི་ལ་བྷ་སི་ནང་འགྲོ་གི་ཡོད། 那么就是以前呢，我在比尔，我呢坐这个公车。 དེ་ནས་བྷ་སི་གཞུང་གི་བྷ་སི་ཅིག་ཡོད་རེད། 就是呢，这政府的公车。 གདན་འདི་ཤིང་རང་རེད་མ་གཏོགས་གང་གང་ཡང་དེ་འདྲ་གདན་ཡོད་མ་རེད། 它的这个座位呢，就是木板。 དགོང་དག་མཚན་གང་མར་ཡོང་། 那就是呢，他就是晚上坐这个夜车，坐整晚。 དེ་ནས་ཉིན་གུང་ཉོ་ཆ་རྒྱབ་ཡ་དང་དེ་ཚོ་ག་རེ་བྱེད་རྒྱུ་ཡོད་ཚད་ཐམས་ཅད་བརྒྱབ། 然后呢，这个就是到了城市之后呢，白天呢就去采购。 དེ་ནས་དེའི་དགོང་མོ་དེ་རང་ལ་ཡང་བསྐྱར་ཡར་བི་རི་ལོག་འགྲོ་གི་ཡོད་རེད། 采购完，当天晚上又从呢，就是呢这个德里呢再回比尔。 ད་དེའི་མཇུག་ལ་དེ་ནས་ང་ཡར་རྒྱས་ཕྱིན་ཡོད་རེད་ད། 那么因为这样子，所以让我的这个进步非常大，进步很多。 ད་དེང་སང་ག་རི་དཔེ་ཡག་པོ་དེ་འདྲ་ཡོད། 现在呢有这个很好的车子。 ཡིན་ན་ཡང་ག་རི་ཡག་པོ་ཡོད་ན་ཡང་དཔེ་མ་སྲིད་ཀྱི་དཀའ་ངལ་མྱོང་གི་འདུག། 虽然呢车子很好，但是呢是非常的辛苦。དེ་བྱེད་དུས་གང་ན་དེ་ནི་ལང་ཤོར་ཟེར་མཁན་ཅིག་འགྲོ་ཡ་ཡོད་རེད། ལང་ཤོར། 这个就是呢，就是这已经是被惯坏了，被宠坏了。 དེ་ནི་ད་ང་རྐྱང་པ་ཡིན་ས་མ་རེད། མང་ཆེ་བ་དེ་འདྲ་རེད། 大概不是只有我，大部分的话都是这样子的。 སྔས་མ་སྔས་མ་གི་1960་དང་70་གི་སྤུ་གུ་ཚོ་གི་ལག་པ་འདྲ་དང་རྐང་པ་འདྲ་དང་རྨ་འདྲ་དེ་འདྲ་ཆུང་ཆུང་ཅིག་རེད་པ་ཡིན་ན་གང་ཡང་ཇི་མི་སྙམ་པའི་གི་བཟོད་པ་ཡོད་རེད། 就是在1970年代的时候呢，手脚有一些些的这个伤口的话，根本呢就是不会在意的。 དེ་ཕར་དེ་ལས་ཕྱི་དྲ་ཕྱི་དྲ་སྣང་དག་ཡོད་མ་རེད། གང་ཡང་ལྟ་གི་ར་མ་རེད། 根本呢就是不会去管它的。 ད་དེང་སང་སྤུ་གུ་འདྲ་དེ་འདྲ་ལོ་ཆུང་ཆུང་དེ་ཚོ་རྨ་འདྲ་དེ་འདྲ་ཆུང་ཆུང་ཅིག་རེད་ན་ཡང་ཕ་དང་མ་དང་ཨ་ཁུ་དང་ཨ་ཞང་དང་ཡོངས་རྫོགས་ཐམས་ཅད་ཇུས་གཏོགས་བྱས་ནས་དེ་ལ། 但是现在的这些小孩呢，要是呢这个手脚有一些些点点的这个伤口的话呢，父亲、母亲、祖父、祖母全部呢都是这个非常的这个担心，都是在就是这个关心的这个事。 དེ་ནས་རྨ་དང་དེ་འདྲའི་རེད་ས་གི་ས་ཆ་དེ་གི་དེ་ནས་གང་ས་ཆ་གི་སྐྱོན་ག་རེ་ཡོད་མེད་དེ་ཚོ་བརྟག་དཔྱད་བཏང་། 然后呢，比如说在就是这产生这一些这个伤口的地方呢，是不是有什么样的问题？就是做了很多的这个观察。 དེ་ཡིན་དུས་ག་ལ་ཕྱི་རོལ་གྱི་ད་རྐྱེན་རང་རང་སོ་སོ་གི་སེམས་པ་ལང་ཤོར་ཆགས་ནས་བཟོད་པ་སྒོམ་མ་ཐུབ་པའི་རྒྱུ་མཚན་ཆེ་ཤོས་ཅིག་དེ་རེད་ཤག། 那么这个的话呢，就是因为我们的这个就是内心的那个心给 སེམས་པ་ལང་ཤོར་ཆགས་ནས། 那是因为呢，我们的这个内心呢，已经呢，就是呢，这被惯坏了，所以呢，对这些外缘呢，就是没有办法加以就是忍受。 དགའ་ཡག་གི་རེ་ལི་ཏི་སིང་དེ་ནང་ཆུ་ཚོད་5་6་ཙམ་རེ་ལི་གང་ཟེར་ལེཊ་ཆགས་ནས་དེ་འདྲ་རེད། ཆུ་ཚོད་5་6་ཙམ་དེ་འདྲ་སྒུག་དགོས་ཐུག་ན་སྔས་མ་དཀའ་ངལ་གང་ཡང་ཡོད་མ་རེད། 像说呢，在嘎亚的火车站，火车呢，这个就是就是这个延迟五六个小时的话，在以前的话，一点都不会感觉到怎么样。 དེང་སང་སྐར་མ་10་15་ཙམ་དེ་འདྲའི་མ་ཕྱི་ཐེངས་རེ་སོང་ན་དཔེ་མ་སྲིད་ཀྱི་དེ་ནས་བཟོད་པ་སྒོམ་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག། 那么在现在的话呢，要是呢车子这个就是迟到了10分钟、15分钟的话呢，就是呢这个没有办法忍受，是非常辛苦的。 ད་ད་ལྟ་ངས་ལབ་ཡ་དེ་རྒྱལ་སྲས་ཞི་བ་ལྷ་གི་ཚིགས་བཅད་ཁ་ཤས་ཅིག་གི་དོན་དག་ཚུར་ང་མ་བཤད་བསྡད་པ་ཡིན། 那么就是我就是为了讲这些这个事情呢，我要呢讲呢，就寂天菩萨所讲的几句。 ད་དེ་ཚོ་རེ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 ་དེ་ནི་རྒྱུ་མཚན་དཔེ་མ་སྲིད་མང་པོ་གསུངས་ནས་བཟོད་པ་སྒོམ་དགོས་ཀྱི་ཡོད་རེད། 那寂天菩萨呢讲了很多很多的理由原因，然后就是要这个修安忍。 དེ་བཟོད་པ་སྒོམ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་དཔེ་མ་སྲིད་ཀྱི་ཁས་ལེན་ཆེན་པོ་བྱས་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་བྱས་ཙང་བཟོད་པ་སྒོམ་ཐུབ་དགོས་ཀྱི་ཡོད་རེད། 那为什么要这个就是修安忍呢？因为呢，这菩萨呢做了极大的承诺，就是要利益等虚空所有一切众生，做了很大的这个极大的承诺，所以呢，必须要修安忍。 དེ་ནས་ཚོང་ཅིག་བརྒྱབ་པ་ཡིན་ན། སྒོར་མོ་ས་ཡ་བྱེ་བ་མང་པོ་གི་ཚོང་བརྒྱབ་པ་ཡིན་ན། དེ་ནས་སྒོར་མོ་འབུམ་ཁ་ཤས་ཅིག་གྱོང་རག་སོང་ན་ཞེ་དྲག་ཞེ་དྲག་ཧ་ལས་ཡ་མེད་རེད་དེ་ལ། 比如说呢，这个做大生意，做呢，比如说这个千万或是上亿的这个生意的话，你要是呢这个损失个十几万，那不算什么。 དེ་ཡིན་དུས་ཀྱི་སངས་རྒྱས་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་ལས་ཀ་ལས་པར་བྱེད་པ་ལ་ཁོ་གང་ཟག་སྙན་གྲགས་འདྲ་དང་རྙེད་བཀུར་འདྲ་དང་དེ་ཚོ་ཆ་ངེས་ཆུང་གི་དེ་འདྲ་མེད་པ་རེད་སོང་ན་ཞེ་དྲག་ཧ་ལས་ཡ་མེད་རེད། 菩萨呢，就是要这个利益所有一切众生呢，证得佛陀果位。所以呢，要是没有了一些的名声或是利养的话呢，那根本不是什么事情，不是什么大事。 དེ་ནས་ད་རུང་དེང་སང་དེ་ཅིག་ཡོད་རེད། དབུ་ཁྲིད་ཀྱི་ཟབ་སྦྱོང་། དབུ་ཁྲིད། འགོ་ཁྲིད་ཡ་མེ་ནེ་ཇི་མེན་ཊི་ཟེར་གྱི་འདུག་དབུ་ཁྲིད་དང་བདག་སྐྱོང་གི་ཟབ་སྦྱོང་ཟེར་མཁན་དེ་འདྲའི་མང་པོ་སྐད་ཆ་བཤད་འདུག། 那还有就是在现在呢，有这种领导统御的这种教育。 ག་ན་ཡང་འགྲོ་དགོས་ས་མ་རེད་ཟེར། དངོས་གནས་བྱས་ན་བག་ཡོད་དང་ཤེས་བཞིན་གྱི་ལེའུ་དེ་ལ་ལྟ་ན་འགྲིག་གི་ཡོད་རེད་དེ། 那其实呢，根本不要去上这些课，你只要看呢不放逸以及呢护正知这两品就可以了。 དབུ་ཁྲིད་མཁན་དེ་ བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། 那作为一个领导者呢，他的这个想法必须呢要能够呢想得非常的这个开阔广阔。 བསམ་བློ་ཡུན་རིང་པོ་བཏང་ཡ་དང་བསམ་བློ་རྒྱ་ཆེན་པོ་བཏང་ཡ་ཅིག། 他呢这个想法呢必须要想得很远，要想得很广。 དཔེར་ན། སང་ཉིན་ཤི་འགྲོ་ཡ་ཡིན་ན་ཡང་། ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་སང་ཉིན་ཤི་འགྲོ་ཡ་ཡིན་ན། བསམ་བློ་བཏང་སྟངས་དེ་ག་འདྲ་བཏང་དགོས་རེད་ཟེར་ན། ད་གཞི་ནས་འགོ་བཙུགས་དགོས་ཀྱི་ཡོད། འགོ་བཙུགས་ཀྱི་ཡོད་བསམ་དགོས་ཀྱི་རེད། 那么像说呢，这个一位菩萨，纵使是明天就要死的话呢，那么这个菩萨要怎么样想呢？要想说，我才刚要开始。 མི་ཚོས་ད་ཤི་འགྲོ་དུས་ཀྱི་ད་ཚར་སོང་། ད་མཇུག་བསྡུ་གི་ཡོད། ད་ངའི་མི་ཚེ་ད་རྫོགས་སོང་ཟེར་བསམ་གྱི་ཡོད་རེད་པ། 那么一般人呢，就是呢想说，这一般人的话，这个明天会死的话，想说啊，完了，我人生呢已经呢是尽了，已经到了这个尽头了。 བྱང་ཆུབ་སེམས་དཔའ་ལས་ཀ་ཚར་ཡོད་མ་རེད། 啊，但是呢，这讲究什么？ བྱང་ཆུབ་སེམས་དཔའ་དེ་ཚོ་ལས་ཀ་ཚར་ཡོད་མ་རེད། ཤི་བ་དེ། 那就是菩萨的工作呢是没有完的。 ཤི་ཟེར་མཁན་དང་སྐྱེ་བ་ལེན་ཟེར་མཁན་དེ་གོས་ལག་བརྗེས་པ་དང་གཅིག་པ་རེད། གོས་ལག་དུག་ལོག་བརྗེས་པ་དང་གཅིག་པ་རེད། 死亡跟受生呢，就好像是换衣服一样。 སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ག་ཚད་ཤི་ན་ཤི། ག་ཚད་སྐྱེ་བ་ལེན་ན་ལེན་ཟེར་བསམ་ཡས་ཀྱི་བསམ་བློ་དེ་འདྲ་དགོས་ཀྱི་ཡོད་རེད། 就是在说一切众生没有证得佛陀果位这之间呢，就是不管这个要这个死多少次，要这个受生多少次，要做什么事情的话，都这个无所谓。 ད་རུང་ངའི་ལས་ཀ་ཚར་མེད། ད་རུང་ཚུར་ཡོང་ནས་འདྲ་མི་འདྲ་མང་པོ་བྱེད་ཀྱི་ཡིན་བསམ་པའི་གི་དམ་བཅའ་བྱེད་དགོས་ཀྱི་ཡོད། 那就是呢，我的这个菩萨呢会想说，我的事情还没有完啊，我呢要这个再来，然后呢要做这个许多许多种种的事情。 བྱས་ཙང་ད་ལྟ་ད་ང་རང་འདི་ན་བཟང་སྤྱོད་སྨོན་ལམ་དེ་དུས། དེ་ནས་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་སྨོན་ལམ་རྒྱབ་ཀྱི་ཡོད་རེད། བྱས་ཙང་ད་ལས་ཀ་ཚར་ཡོང་ཡ་མེད་རེད། དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། 那像说我们现在在这边念这个普贤，就是行愿品呢，就是愿呢，恶道呢这个空尽。那所以呢，我们说我们就是这个事情呢是这个是没有完，是没完没了的。 དེ་ནས་བྱང་ཆུབ་ཀྱི་སེམས་དཔའི་གི་སྡོམ་པ་དེ་མ་བཏང་བ་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤངས་ན་སྐད་ཆ་ཁག་ཁག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་མ་སྤངས་ན། དེ་ནས་བྱང་ཆུབ་སེམས་དཔའི་གི་ལས་ཀ་ལ་ལམ་འགྲོ་མ་འགྲོ་ཡ་ཟེར་མཁན་དེ་འདྲ་ཡོད་མ་རེད། 舍弃就是菩萨戒，这个就是另当别论。你要是呢，这个就是不舍弃菩提心，不舍弃菩提心戒的话呢，那就是具有菩提心的话呢，这个事情的话不会说呢是这个不成办不顺利的。 ལམ་འགྲོ་མ་འགྲོ་བའི་གི་བར་ཆད་ཐམས་ཅད་ད་རུང་བྱང་ཆུབ་སེམས་དཔའི་གི་ལམ་ལ་གྲོགས་ཆགས་ཀྱི་ཡོད་རེད། 这所有一切的障碍呢，反而呢会是这个菩萨道上的这个助伴。 ད་དེ་འདྲ་ད་དེ་འདྲའི་དང་དེ་འདྲའི་གི་དེ་ནི་གང་ཟག་བློ་སྦྱོང་གི་རིམ་པ་མང་པོ་ཅིག་ད་ལྟ་ལེའུ་ད་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་དེ་ཚོ་ནང་གསུངས་འདུག། 那就是呢，在不放逸以及护正知里面呢，说了很多像这些的修心的方法。